ཨོ་ད་དྲག་ས་མ་རེད། ལོར་ད་མོ་ཤེས་རང་རེད་ཟེར་ལབ་ཡོད་ཨ། ཐོག་མ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་གང་ཡིན་ལབ་ན། འདི་ག་སྔོན་མ་ནས་བཟོ་དགོས་དྲན་སོང་། ཨ་ནི་བཟོ་རག་མ་སོང་། ཨ་ནི་ཁ་ལོར་ད་ད་རེས་དུས་ཚོད་སྟབས་བསྟུན་བྱས་ནས་བཟོ་གི་ཡོད། བརྙན་ཐུང་ག་རེ་ག་རེ་ལབ་ན། ད་འདི་ཁྱོད་ཚོ་མཉམ་དུ་ཤེར་བྱས་ཏེ་ངས་གལ་ཆེན་པོ་ཚོར་སོང་ཨ། ཁ་ཅིག་ལ་ད་མི་མང་ཅིག་ད་ཁ་ལོར་ད་མགོ་མ་ཚོས་ནས་འདྲེ་ལྷག་ནས་ཀྱི་མང་པོ་ཡོད་རེད་དྲན་གྱི་འདུག་ར། དཔེར་ན་ཆ་བཞག་ན་སྔོན་མ་ང་ཚོ་ངས་བརྙན་ཐུང་ཅིག་བཟོས་ཡོད་རེད་ར། ང་ཚོ་ཁྱི་ཕྲུག་ཅིག་སྔོན་མ་ཤི་རོགས་བྱེད་དུས་ར། ཨ་ནི་སྨན་ཁང་ད་མེག་སི་འགྲོ་ད་མེག་སི་ཧོ་སི་པི་ཊལ་ལབ་ན་ད་ང་ཚོ་གི་ཞུ་བརྩི་གི་རེད་ད། ཁོང་ཚོ་གི་ག་རེ་རེད་ལབ་ན་འདི་ཟ་ལབ་ན་ཁྱི་ལ་སྤྲད། འདི་སྤྲད་ལབ་ན་སྤྲད། ཨ་ནི་འདི་ཁབ་འདི་རྒྱག་ལབ་ན་རྒྱབ། འདི་བྱས་ནས་ཡོད། ད་ཁོང་ཚོ་གི་ཌོག་ཊར་དེ་ཚོ་གི་ག་རེ་རེད་ལབ་ན་ང་ཚོ་ཁ་ཉན་མཁན་ཅིག་རེད། ག་ཅི་ལབ་ན་ད་ད་ག་ནང་བཞིན་ད་སྨན་ཁང་དཔེ་རྫིག་པོ་རེད། ད་མེག་སི་ཧོ་སི་པི་ཊལ་ལབ་ཟེར་ན་ཡོད། རྗེས་ལ་ག་ཆ་རེད་ལབ་ན་འདི་ཆ་རེད། ག་ལེ་རེད། ང་ཚོ་ཁྱི་ན་རེད་བ། ཕར་སྟོན་ག་འགྲོ་དུས་ཁོང་ཚོ་གི་ད་སྨན་རྫོགས་ཡ་མེད་རྒྱུ་སྤྲད། གོང་གཅིག་ལས་གཅིག་ཆེ་ཡ་རེད་བ། སྤྲད་སྤྲད་སྤྲད་སྤྲད། ཨ་ནི་མཐའ་མ་ད་ཆུ་ད་མོ་སྤུན་ཀྱག་ཆུང་བ་བུ་མོ་རེད་བ། སྙིང་རྗེ་མོ་གི་འགྲོ་སོང་ཨེ་འདྲ་མང་པོ་བཏང་རེད། ད་ཁྱིའི་མིང་ལ་རོ་ཟི་ལབ་རེད་བ། རོ་ཟི་ལ་འགྲོ་སོང་ཨེ་འདྲ་མང་པོ་བཏང་རེད་བ། ག་ཆ་རེད་ལབ་ན་ད་ང་པེ་ཤ་སྤྲད་ཐུབ་ས་མ་རེད། སྐུ་མཁྱེན་ཌོག་ཊར། ང་ཡི་ད་ལྟ་དེ་གླ་ཆ་ཁ་ལོར་ད་ལས་ཀ་བྱེད་ས་ལ་ད་ཁ་ལོར་ད་གླ་ཆ་ད་རུམ་རེན་ཊ་ད་དེ་ཚོ་གི་ད་ཧབ་སུ་སྡོད་ཀྱི་མི་འདུག་ལབ་ནས་ཡ། སྐུ་མཁྱེན་ད་སྐུ་མཁྱེན་སྨན་ཏིས་ཁ་ལོར་གོང་ཁྱི་ཡ་ད་ཨེ་འདྲ་འགྲོ་ཡོད་མ་རེད་ལབ་སྐད་ཆ་དྲིས་དུས་ཁོང་ཚོ་ག་ལེར་ལོག་ཨ། ཤོག་ཐེངས་གི་ད་བསམ་བློ་ཡག་པོ་བཏང་འདུག་ར། ག་དུས་དྲག་གི་རེད་ལབ་ནས། སོ་རི། ག་དུས་དྲག་གི་རེད་ལབ་ནས་སྐད་ཆ་དྲིས་དུས་ཌོག་ཊར་གྱིས་ལན་ག་རེ་རྒྱག་ལབ་ན། ཨོ་ད་དྲག་ས་མ་རེད། ཁབ་བརྒྱབ་ནས་བསད་དགོས་འདུག་ལབ་ནས་ཡ། ཨེ་འདྲ་ལབ་རེད་སྐད་ཆ་ཡ། བསམ་བློ་བཏང་འདུག་ར། ད་མོ་དྲག་ས་མ་རེད་ལབ་རེད་ད། མོ་བསད་དགོས་རང་ཁ་ལོར་ད་མོ་ཤི་ཡས་རང་རེད་ཟེར་ལབ་ནས་ཡ། ང་ཚོ་ཁབ་བརྒྱབ་ནས་བསད་དགོས་ཐུག་ས་རེད་ལབ་སྐད་ཆ་ཨེ་འདྲ་བཤད་ད། ཚབས་ཆེན་པོ་བསམ་བློ་བཏང་འདུག་ར། ཨ་ནི་རྗེས་ལ་དེ་མོ་སྤུན་ཀྱག་ཆུང་བ་བུ་མོ་གིས་འདུག་ཅིག་ད་ངས་ཅིག་ཝའི་ཕ་ལ་ཕོན་བཏང་། སྙིང་རྗེ་མོ་བེད་སྐོར་སེམས་པ་སྐྱོ་ངུ། ཨེ་འདྲ་བྱས་ནས་ད་ཁ་ཅིག་ནོ་ཡིན་པ་རེད་བ། ཁ་ཅིག་ནོ་མོ་རང་སྤུ་གུ་འདུག་གསོས་དེར་ད་ལྟ་བར་དུ་རེད་བ། ཨ་ནི་ཨེ་འདྲ་ཌོག་ཊར་གྱིས་ཧོབ་ཏ་ལ་འདི་འདྲ་ལབ་དུས། དང་པོ་ཉིད་ལ་ད་པེ་ཤ་སྤྲད་དུས་ཙམ་པ་ད་ཁོང་ཚོ་ལབ་དགོས་མ་རེད། ད་ཁོ་རང་ཚོ་པེ་ཤ་ལེན་རྐྱང་བྱེད་རོགས། སྨན་འདུག་སྤྲད། སྨན་འདི་ལ་སྤྲད། སྨན་ཞུ། སྨན་དྲག་ནི་བྱེད་མི་འདུག་ཕན་བྱེད་མི་འདུག་ཟེར། ཟླ་བ་གཅིག་དང་ཕྱེད་ཀ་འདུག་སེ་འགྲོ་གི་རེད་ད། འགྲོ་སོང་བཏང་ནས་ད་འདི་ག་ལ་རོ་ཟི་སྒང་ལ་རོགས། གཅིག་སྤྲད་སྤྲད་སྤྲད། སྨན་ཕན་མི་འདུག་ད་མོ་ཡང་འུ་ཐུག་རོགས། སྐད་ཆ་དྲིས་རོགས་ཌོག་ཊར་ལ། སྐུ་མཁྱེན་ད་འགྲོ་སོང་ཨེ་འདྲ་ཆེན་པོ་འགྲོ་འདུག་ང་ད་ཧབ་སུ་སྡོད་ཀྱི་མི་འདུག་ལབ་ནས་སྐད་ཆ་དྲིས་དུས། ད་བསད་དགོས་འདུག་ལབ་ཨེ་འདྲ་ལབ་ཌོག་ཊར་གྱིས་ཡ། རྗེས་ལ་མོ་སྙིང་རྗེ་སེམས་པ་སྐྱོ་འདྲ་བྱས་ངུ་འདྲ་བྱས་ན་ནི་མོ་རང་ཨ་ཅག་ལ་ཕོན་བཏང་འདྲ་བྱས་ནས། ཨ་ནི་ད་ཅིག་མགོ་ལ་སོ་ལུ་ཤན་འདྲ་ཅིག་སྟོན་དགོས་ར། ང་ཚོ་སོ་ལུ་ཤན་འདྲ་སྟོན་སྟོན། བསམ་བློ་འཁོར་སོང་། ང་འདྲ་བསམ་བློ་འཁོར་ར། ཏག་ཏག་འཁོར་དུས་དུས་ཚོད་དེ་ལ་ཡང་ཅོ་ཅོ་ཡོད། སྨན་རྩིས་ཁང་ངོ་ཤེས་པ་ཡོད། ཨ་ནི་སྐད་ཆ་དྲིས་པ་ཅོ་ཅོ་དེ་ལ། ད་ཅོ་ཅོ་དེ་སྙིང་རྗེ་ད་ལྟ་བཞུགས་ཡོད་མ་རེད། ཅོ་ཅོ་ཁོ་རང་གྲོངས་ཚར་ར། དེ་དུས་ཚོད་དེ་ལ་ཨ་ནི་ཅོ་ཅོ་དེ་གིས་ག་རེ་ལབ་སོང་ལབ་ན། ཨོ་ག་རེ་ཟ། སྨན་རྩིས་ཁང་གི་ག་རེ་ཟ། རིན་ཆེན་རི་བོ་སྤྲད་ན། ཁྱེད་ལ་ངས་སྐད་ཆ་དྲིས་རོགས། ཁྱེད་ལ་ཨེ་འདྲ་རིན་ཆེན་རི་བོ་སྤྲད་ན་ཕན་གྱི་ཡོད་ན་ལབ་ནས། ང་རང་ད་འདིར་ད་ཨིན་སི་ཊིང་འདྲ་བྱས་ཡོད། ང་རིན་ཆེན་རི་བོ་ལ་དཔེ་དད་པ་ཡོད། ཨ་ནི་འོན་ཏེ་གི་ཨ་ནི་སྐད་ཆ་དྲིས་དུས་ཅོ་ཅོ་ཁོ་རང་གིས་ལབ་སོང་། འོང་ལབ་སོང་། ང་ཚོ་དེ་ཨེམ་ཊི་དེ་བ་ལ་ཁྱི་སྡུག་ཅག་ན་བྱས་ན་འུ་ཆུང་བྱས་ན་ཡོད། རིན་ཆེན་རི་བོ་སྤྲད་ནས་ཕན་མཁན་མང་པོ་ཡོད་ལབ་ནས་ཀེ་སི་འདྲ་འདྲ་ཡོད་རེད་ལབ་སོང་། ཨ་ནི་ལམ་སང་ཁོ་རང་ངེད་ཀྱི་དེ་ངའི་ཝའི་ཕ་ལ་ལབ། ཝའི་ཕ་གི་ག་རེ་ཟ་སྤུན་ཀྱག་ཆུང་བ་ལ་ལབ་བྱས་ཅིག་ད་འདི་ག་རེ་ཟ་ཁ་བརྡ་རྒྱག་དགོས་ར་མ་རེད། ད་ང་ཚོ་ཁ་ལོར་ད་ཁོ་བསད་དགོས་ཐུག་ལབ་ན་ཁ་བརྡ་རྒྱག་དེ་བརྩི་དགོས་རྒྱག་མ་རེད་ར། ཁབ་བརྒྱབ་ནས་བསད་ལབ་དགོས་རེད། ད་བསད་དེ་བརྩི་དགོས་རྒྱག་མ་རེད་ར། ཨ་ནི་ད་ང་ཚོ་འགྲིག་འགྲོ་གི་རེད་ག་ཡེ་མ་རེད་ལབ། ད་ང་ཚོ་ང་རང་ཚོ་ངོས་ནས་གང་ཐུབ་ཐུབ་བྱེད་དགོས་ལབ། ད་ཌོག་ཊར་གིས་ད་ཤི་གི་རེད་ལབ་ལབ་ཚར་བ། ད་ཌོག་ཊར་གྱིས་སྨན་སྤྲད་དགོས་ཚང་མ་ཨའུ་ཊི། གོང་ཆེན་པོ་ག་ཚོད་ཡིན་ན་ཡ་ཨའུ་ཊི་ར། ཨ་ནི་ང་ཚོ་རིན་ཆེན་རི་བོ་སྤྲད་ནས་ཡ། ཨ་ནི་གསོ་ཡས་ཀྱི་ད་ང་ཚོ་ཐབས་ཤེས་བྱེད་དགོས་ལབ་ནས་འདྲ་འདྲ་ཅིག་སྐད་ཆ་བཤད་ར། ཨ་ནི་དེ་ནས་ང་ཚོ་ག་ལེ་ག་ལེ་ག་ལེ་རིན་ཆེན་རི་བོ་དེ་པིས་ཡ་ཆུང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 ་ཞོགས་ཀ་རྟག་པར་མོ་ལ་སྤྲད་སྤྲད། དང་པོ་ཉིད་ད་ཨ་སར་ཁོ་ཡོད་མ་རེད། སྙིང་རྗེ་མོ་གི་ཧ་ལ་ལྟ་ཡོད་ར། ཁྱོད་རང་ཚོ་ད་ངའི་པར་འགྲོ་ཡོད་ན་ངས་བཞག་ར། ད་པར་མེད་ནས་ད་ཁྱོད་རང་ཚོ་འདི་བྱེད་དུ་རོ། པགས་པ་པུ་ར་བུད་ར། མོ་པགས་པ་པུ་ར་བུད། པགས་པ་མིན་སི་ད་སྤུ་པུ་ར་བུད། སོ་རི། པགས་པ་ལ་སྤུ་ཆ་ཚང་བུད། གཟུགས་པོ་ཨ་མ་དེ་མ། ཨ་ནི་འདི་ཚང་མ་ནག་པོ་ནག་པོ་ཡོད། ཁྱད་མཚར་ཞེ་པོ་ཆེ་ར། ད་ན་ཚ་སྡུག་ཅག་ན་ནི་སྙིང་རྗེ། ད་ཌོག་ཊར་གྱིས་ཤི་གི་རེད་ལབ་ན་ཡིད་ཆེས་ཀྱི་རེད། ད་ཁྱོད་ཚོ་ཡ། ཡིན་ནའི་ང་ཚོ་སེམས་ཤུགས་མ་ཆག་ར། ད་བྱམས་དང་སྙིང་རྗེ་ད། མོ་ར་སྤུན་ཀྱག་ཆུང་བ་བུ་མོ་འགྲོ་ཡིན་ན་ད་སོ་སོ་སྤུ་གུ་འགྲོ་གསོས་བསྡད་ཡོད་དུས་ར། ཨ་ཊེཆ་མེན་ཊི་སླེབས་བསྡད་ཡོད་ར། ང་རང་ཚོ་ཡིན་ན་ཨེ་འདྲ་གོ་སེ་བཅུག་རེད། ཀིམ་ཏོ་ཧ་ལ་ཁབ་རྒྱག་སེ་འགྲོ་ཨ། ཌོག་ཊར་དེ་ཧམ་པ་ཚ་བོ་ར་མ་རེད། དང་པོ་ཉིད་ལ་སོ་སོ་སྨན་ཉོས་བསྡད་དུས་ཨ་ཁ་བཙུམ་བསྡད་ར། ད་སྨན་གྱི་པེ་ཤ་སྤྲད་དུས་ཙང་ང་དཀའ་ལས་འཕྲད་འདུག་ལབ་དུས། ག་ལ་བ་ར་བསད་ཤག་ལབ་ར། ད་ཁབ་རྒྱག་ནས་ཁབ་དེ་ལས་པེ་ཤ་སྤྲད་འོ་ར། པེ་ཤ་སྤྲད་ནས་བསད་ར། ཀིམ་ཏོ་ཧ་ལ་ར། ཨ་ནི་དེ་ནས་ང་ཚོ་རིན་ཆེན་རི་བོ་ལ་དད་པ་བྱས་ནས་ཡོད། རིན་ཆེན་རི་བོ་ཚང་མ་བཏང་ད། ག་རེ་ཟ། གྲངས་འཇོག་མང་འཇོག་རཏྣ་སམ་བྷ། བརྩོན་འགྲུས་ཟླ་ཤེལ་ཚང་མ་ད། ཚང་མ་ད། ཐེབས་དེ་སྤྲད་དེར་ད་ཉི་མ་ཉིན་གང་ལ་ད་ཉི་མ་རྟག་པར་འགྲོ་བལྟས་དེར་ཆུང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 ་སྤྲད་སྤྲད། ཨ་ནི་པོ་རོ་གྷེ་ཤན་ག་ལེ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 ་ཟླ་བ་2་ཞིག་ལ་ཨ་ནི་སྙིང་རྗེ་མདོག་འདི་ཚོ་ཡག་ཏུ་འགྲོ་སྲིད་པས། ང་ཚོ་དོ་སྣང་ཡོད་མ་རེད་ད། རྗེས་ལ་ཟླ་བ་2་ཞིག་ལ་གཞི་ནས་དོ་སྣང་སྤྲད་སོང་། དོ་སྣང་སླེབས་སོང་ར། ག་ལེ་ག་ལེ་ཁ་ལོར་ད་སྔོན་མ་གྲོད་པ་སྐྲངས་ཆོག་རེད་ད། རྗེས་ལ་ད་ནིའུ་ཊྲལ་འགྲོ་ཆ་ཨེ་འདྲ་བྱེད་ཆ་ཨ་ནི་ག་ལེ་ག་ལེ་ག་ལེ་དཔེ་ཡག་པོ་དྲག་སོང་དཀོན་མཆོག་གསུམ། རྗེས་ལ་ད་ང་ཚོ་ད་སྤུ་ད་སྐྱེ་དགོས་ར་མ་རེད་དྲན་གོ་ར་ད། ཌོག་ཊར་གྱིས་ལབ་རེད་ད། སྤུ་ད་སྐྱེ་དགོས་ར་མ་རེད་ལབ་ནི་ཡ་ཌོག་ཊར་འདི་འདྲ་འགྲོ་ཡ་མེག་སི་ཧོ་སི་པི་ཊལ་ལབ་ཡོད་ད་ལོ། ངས་ཁ་ཐུག་མིང་འདུག་ད། ཁ་ཅིག་ནི་ཁྱོད་རང་ཚོ་ཡིད་ཆེས་བྱེད་མི་འདུག་ཕ་ནས་མ་སྟོན་བྱེད་ན་ཁོང་ཚོ་པེ་ཤ་ཟ་ཡ་རང་མ་ཤེས་ཡ་ལྟ་གི་མི་འདུག་ད། སྨན་སྤྲད་གི་དེ་ཕན་ན་ཕན་རེད་མ་ཕན་ན་ཨ་ནི་ཁོ་རང་ཚོ་ག་རེ་ལབ་ལབ་རེད་ཤོ། འོ་འདི་གི་ཁྱེད་ནི་ཁ་གྲག་ཐུབ་མ་རེད་བ། ཨ་ནི་ཁྱོད་རང་ཚོ་པེ་ཤ་ཏག་ཏག་བཟོས་རོགས་ཨ། ལགས་སོ། ཨ་ནི་ཤི་འགྲོ་དུས་ཕན་ན་ད་ཁྱོད་རང་ཚོ་ལབ་རོགས་ཨ། སྨན་ཁང་ཡག་པོ་འདུག་ལབ་རོགས་ཨ། མ་ཕན་ན་ཨ་ནི་ཁོང་ཚོ་ག་ལབ་རེད། ད་འདིར་ད་སྨན་འདི་ཕན་མ་རེད་ཤག་ཕྱི་རྒྱལ་ནས་ཡ། ཕྱི་རྒྱལ་ནས་འདི་སྨན་འདི་འདྲ་འདི་འདྲ་བཏང་འོ་འདུག་ལབ་ནས་ཁོང་རང་ཚོ་ཨེ་འདྲ་མགོ་སྐོར་ཡོད་རྫུན་མ་བཤད་པེ་ཤ་བཀོག་ཨེ་འདྲ་བྱས་ནས་ཨེ་འདྲ་པེ་ཤ་མང་པོ་བཀོག་ས་དངོས་གནས་ཁོ་ར་ཡ། མཐའ་མ་ད་ཆོས་རིན་ཆེན་འགྲོ་གི་སྐྱབས་སུ་ལེན་རོགས། ད་ད་ལྟ་དུས་ཚོད་གཟིགས་དུ་ར། ང་ཚོ་རོ་ཙི་ག་འདྲ་ཆ་ཞིག་དེ། དེ། ད་ད་ལྟ་དེ་སྤུ་དེ་སྤུ་ཡ་འདི་མར་དུ་ལོ་ཁར་ས་སྤུ་ང་ཚོ་བག་གྱུར་ད། སྤུ་དཔེ་ཡག་པོ་སྐྱེ་བར་དེ་མཐོང་གི་ད་གིན་གཟིགས་དུ་དེ། སྤུ་ཡོད་ཡག་པོ་ད་ད་དེ་ནོར་མལ་ཆ་སར་back to normal ཡོད། སྔོན་མ་དུས་ཚོད་ད་ལྟ་ཡོད་ར། ཁྱོད་རང་ཚོ་དྲག་གི་ཡོད་ར་མ་རེད་བསམ་བསམ་འགྲོ་ཡོད་རེད་ཡ། ད་ད་ལྟ་གཙང་མ་གཙང་རྐྱང་དྲག་ཚར་རེད། ཨ་ནི་འོན་ཏེ་ད་ངེད་ཀྱི་ད་རེས་བརྙན་ཐུང་བཟོ་དགོས་རྒྱུ་མཚན་ག་རེ་རེད་ལབ་ན། ང་ཚོ་སྨན་རྩིས་ཁང་དང་སྨན་རྩིས་ཁང་རིན་ཆེན་རི་བོ་དེ་ཁྱོད་རང་ཚོ་ཨན་ཌར་ཨེ་སི་མེཊ་མ་བྱེད་རོགས་བྱེད་རོགས། མི་ཁྱི་སུ་རེ་བྱས་ན་ཡོད། ན་ཚ་སྡུག་ཅག་ན་བོ་ཛ་དྲག་ན་དུས་ཡོད། དངོས་གནས་ཕན་ཐོགས་པོ་འདུག་ད་གཙོ་བོ་དེ་ངས་ལབ་ཡོད་དོ། དད་པ་བྱེད་རེད་ཟེར་སོ། དད་པ་བྱེད། ང་སྔོན་མ་གོ་མྱོང་ར། ངའི་ཨ་མ་ལབ་ཡོད་རེད་ཡ། རིན་ཆེན་རི་བོ་ལབ་ན་ད་ང་རྒྱལ་བ་ཡིད་བཞིན་ནོར་བུ་གི་དཔེ་དད་པ་ཡོད་རེད་ལབ་ནི་ཡ། དཔེ་ཡག་པོ་ཡོད་རེད་ཟེར་ན། ན་ཚ་སྡུག་རེ་གཉན་ཚད་གང་ཚ་གཙང་མ་གཙང་རྐྱང་མེད་པ་བཟོ་ཐུབ་ཀྱི་རེད་ལབ་ནི་ཡ། ང་སྔོན་མ་གོ་མྱོང་ཡོད་ཡ། ད་ད་ལྟ་དངོས་གནས་ཁོ་ར་དངོས་སུ་ཡ། དངོས་གནས་ཁོ་ར་ཡིད་ཆེས་དང་དད་པ་སླེབས་སོང་ཡ། ཨ་ནི་ང་ར་འགྲོ་ཡིན་ན་སྔོན་མ་ནས་ང་ར་ཟས་དགའ་བོ་མེད་ད་རིན་ཆེན་རི་བོ། ནས་ང་ར་དད་པ་གཙང་མ་གཙང་རྐྱང་ཡོད་ར། ཨ་ནི་ཁྱེད་རང་ཚོ་ཡིན་ནས་ད་དུས་བཟང་ད་ཨེ་འདྲ་འགྲོ་ལེ་ར། རིན་ཆེན་རི་བོ་ག་དུས་ཟ་བ་རེད། དུས་བཟང་ཨ་ནི་ར་ཚེས་པ་10་བྱས་25་དང་དེ་འདྲ་ལ་ཟ་བ་ར། གནམ་གང་དང་དེ་ཚོ་ལ་དེ་ཚོ་ཁྱེད་ཚོ་ཧ་གོ་ར། ཕ་མས་ལབ་ཀྱི་ཡོད་ཀྱི་རེད་ཡ། འོ་འདྲ་ཟ་ཡ་དེ་དཔེ་གལ་ཆེན་པོ་རེད་འདུག་ད་ན་ཚ་འཛམ་གླིང་ན་ཨ་ཕ་མ་ཨ་ཕ་ཡོད་ན་མི་འདུག་རིན་ཆེན་རི་བོ་གིས་སེལ་གྱི་འདུག་ལབ་འདུག་ཡ། ན་ཚ་ཚང་མ་མེད་པ་གཙང་མ་གཙང་རྐྱང་བཟོ་གི་འདུག་ལབ་འདུག་ཡ། ཨ་ནི་བྱུང་བའི་དངོས་ཡོད་གནས་ཚུལ་ཡིན་ད་ལོ། ངས་བརྩམས་བཞག་རྒྱུ་དང་ཁ་ལོ་བཟོས་བཞག་རྒྱུ་རྩ་བ་ཉིད་ནས་མེད། ཨ་ནི་ཁྱོད་རང་ཚོ་སེམས་ལ་ངེས་པར་དུ་བཞག་རོགས་བྱོས། ང་ཚོ་སྨན་རྩིས་ཁང་ཡོད། སྨན་རྩིས་ཁང་གི་རིན་ཆེན་རི་བོ་འདི་ཚོ་དངོས་གནས་འདིར་འདུག་རིན་ཆེན་ནོར་བུ་རང་རེད་འདུག་ད་མིང་བཏགས་པ་ནང་བཞིན་ཡོད། རིན་ཆེན་ནོར་བུ་རང་རེད་ཤག་རིན་ཆེན་ནོར་བུ་ལ་རིན་ཆེན་རི་བོ་རང་རེད་ཤག་རོ། ཨ་ནི་ཡ་བརྙན་ཐུང་ད་ག་ཙམ་ཡོད་ད། རྗེས་མའི་བརྙན་ཐུང་ནང་ཡང་མཇལ་ཡོང་རོ། ཨ་ནི་བརྙན་ཐུང་ད་ཆོབ་ཚ་བོ་ཡ་འདྲ་མི་འདྲ་མང་པོ་སླེབས། ད་ད་རིང་འདི་ད་ངེད་ཀྱི་ཁ་ལོ་ང་རང་ནང་ལ་ད་བརྗོད་གཞི་མི་འདུག་ར་བཟོས་ཀྱི། ཨ་ནི་སྟོང་པ་མིན་ཟེར་ངས་བཟོས་པ་ཡིན་རོ། ཨ་ནི་བརྙན་ཐུང་འདི་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་འདི་རོ་ཙི་གཟིགས་དུ་རོ། དཔེ་ཡག་པོ་དྲག་ཡོད་རེད་ད་འདི། ད་རོ་ཙི། ཧེ་ལོ་ལ་ད་ཧེ་ལོ། འོ་འདི་དཔེ་ཡག་པོ་དྲག་སྔོན་མ་ནས་འགྲོ་ཐུབ་ཀྱི་མ་རེད། གྲོད་ཁོག་སྐྲངས། དཔེ་སྡུག་ཅག་ཡོད་རེད་ད། ཧ་ལ་ཡོད་དངོས་གནས་ཁོ་ར་དཔེ་གནས་སྟངས་དཔེ་ཐབས་སྐྱོ་ད། ཁྱོད་རང་ཚོ་མཐོང་ན་ཌོག་ཊར་ཚོ་ལབ་རྒྱུ་ཚང་མ་ཡིད་ཆེས་འདྲ་ཡོད། ཨེ་འདྲ་འགྲོ་ཡོད་རེད་ཡ། ད་དཔེ་ཡག་པོ་དྲག་ཡོད་རེད། རྩེད་མོ་རྩེ་གི་རེད། Back to normalcy ལ་ཡོད། ནོར་མལ་སི་སླེབས་ཚར་ད། འོ་དེ་བརྙན་ཐུང་ད་ག་ཙམ་ཚང་མ་ལ་གོ་དེ་ན་སེམས་པ་བཟང་པོ་བྱེད། ཨ་ནི་དེ་རིང་ངའི་བརྙན་ཐུང་ནས་ཁྱོད་རང་ཚོ་མང་པོ་ཤེས་ཡོང་བྲིས་འདུག་ར། ངས་སྐད་ཆ་བཟོས་བྱས་རྒྱུ་ཙམ་ཞིག་གི་རྩ་བ་ཉིད་ནས་མེད་ར། ཡ་ཡ་བོད་རྒྱལ་ལོ།